བཀྲ་ཤིས་བདེ་ལེགས། དེ་རིང་དངོས་ཟོག་དང་ཞབས་ཞུའི་སྒོ་ཁྲལ་སྐོར་ལ་འགྲེལ་བཤད་ཞུ་ཡ་ཡིན། GST related information. ད་ GST འདི་སྒང་ལ་དོགས་འདྲི་མང་པོ་ཞིག་འདུག་དེ་རིང་རྣམ་པ་ཚོ་ལ་དོགས་འདྲི་གལ་ཆེ་བ་ཁ་ཤས་ཤིག་ལ་ལན་འདེབས་ཞུ་ཡ་ཡིན། དྲི་བ་དང་པོ། GST ཟེར་ན་གང་རེད། དེ་སུས་སྤྲོད་དགོས་སམ། GST ལབ་ན་ཨིན་སྐད་ནང་དུ། Goods and Service Tax བྱས། བོད་སྐད་ནང་ལ་དངོས་ཟོག་དང་ཞབས་ཞུ་སྒོ་ཁྲལ། ད་དེ་སུས་སྤྲོད་དགོས་ལབ་ན། དེ་ཅ་ལག་ཉོ་ཚོང་བྱེད་མཁན་ནམ་ཡང་ན་ཞབས་ཞུ་མཁོ་འདོན་བྱེད་མཁན་གཉིས་ཀ་གིས་སྤྲོད་དགོས་རེད། ཅ་ལག་ཉོ་མཁན་དང་བཙོང་མཁན་གཉིས་ཀ་བྱས། ཡང་མིན་ན་ཞབས་ཞུ་དེ་འདྲ་ཡིན་པ་ཡིན་ན་ཞབས་ཞུ་བྱེད་མཁན་དང་བྱ་ཡུལ་གཉིས་ཀ་གིས་སྤྲོད་དགོས་པ་ཆགས་འདུག་ད་ GST དེ་ཚོང་པ་གཅིག་གིས་ལོ་གཅིག་ནང་ལ་ཚོང་འབབ། ཚོང་འབབ་ལབ་ན་ཡོང་ཁུངས། ཁེ་བཟང་ཞུ་དགོས་མ་རེད། ད་ལོ་གཅིག་ནང་ལ་ཡོང་འབབ་དེ་སྒོར་འབུམ་40བརྒལ་བ་ཡིན་པ་ཡིན་ན་དངོས་ཟོག་དང་ཞབས་ཞུ་སྒོ་ཁྲལ་ནང་ལ་དེབ་སྐྱེལ་གནང་དགོས་འདུག GST གི་ཁྲིམས་སྒྲིག་དེའི་འོག་ལ་དམིགས་བསལ་གྱི་ས་གནས་ཁག་དགུ་ཅིག་ཆགས་འདུག་ས་གནས་ཁག་དགུ་དེ་གའི་ནང་ལ་གལ་སྲིད་ཚོང་པ་རྣམ་པ་ཚོ་ཚོང་པ་ཚོང་རྒྱག་མཁན་ཡོད་པ་ཡིན་ན་ཡང་ལོ་གཅིག་ནང་ལ་ཚོང་འབབ་དེ་སྒོར་འབུམ་20རེད་ཤག་ལོ་གཅིག་ནང་ལ་ཚུར་སྒོར་འབུམ་20བརྒལ་བ་ཡིན་པ་ཡིན་ན་དངོས་ཟོག་དང་ཞབས་ཞུ་སྒོ་ཁྲལ་ནང་ལ་དེབ་སྐྱེལ་གནང་དགོས་འདུག་ད་དམིགས་བསལ་གྱི་ས་གནས་ཁག་དགུ་དེ་གའི་ཨ་རུ་ན་ཅལ་པར་དེཤ་བྱས། མ་ནི་པུར། མེ་གྷ་ལ་ཡ། མི་ཛོ་རམ། ནཱ་ག་ལེནྜ། སི་ཀིམ། ཏི་རི་པུ་ར། ཨུ་ཏར་ཁཱནྜ། པུན་ཌ་ཆེ་རི། དེ་གའི་ས་གནས་དགུ་དེ་གའི་ནང་ལ་ཚོང་རྒྱག་གི་ཡོད་པ་ཡིན་ན་དངོས་ཟོག་དང་ཞབས་ཞུ་སྒོ་ཁྲལ་དེའི་ནང་ལ་དེབ་སྐྱེལ་གནང་དགོས་འདུག་ད་གོང་དུ་ཞུས་པ་ནང་བཞིན་རེད། ལོ་གཅིག་ནང་ལ་དམིགས་བསལ་གྱི་ས་གནས་ཁག་དགུ་དེ་མིན་པའི་དེ་མིན་གྱི་ས་གནས་ཁག་ནང་ལ་ཚོང་རྒྱག་གི་ཡོད་པ་ཡིན་ན། ལོ་གཅིག་ནང་ལ་ཚོང་འབབ་དེ་སྒོར་འབུམ་40བྱས། དམིགས་བསལ་གྱི་ས་གནས་ཁག་དགུ་དེ་གི་ནང་ལ་ཡིན་པ་ཡིན་ན་སྒོར་འབུམ་20བརྒལ་བ་ཡིན་ན་དངོས་ཟོག་དང་ཞབས་ཞུ་སྒོ་ཁྲལ་ GST registration དེ་ངེས་པར་དུ་གནང་དགོས་འདུག་ད་ད་ལན་ཏོག་དབྱིབས་ན་ཚའི་རྐྱེན་པས་དེ་ལ་འཕར་ཆ་འགྲོ་ཡ་གི་རེ་བ་འདྲ་བོ་ཞིག་འདུག་ད་དངོས་ཟོག་དང་ཞབས་ཞུ་སྒོ་ཁྲལ་ GST དེ་ངེས་པར་དུ་དེབ་སྐྱེལ་གནང་དགོས་ཀྱི་ཚོང་ཁ་ཤས་ཤིག་འདུག་ཚོང་ཁ་ཤས་ཞུ་ནི་རེད། ཚོང་ཁག་གསུམ་ཅིག་ཆགས་འདུག་ད་དེ་སུ་རེད་ཞེས་ཞུ་ན། མངའ་སྡེ་ནང་ཁུལ་ལ་ཚོང་རྒྱག་མཁན་ཡིན་པ་ཡིན་ན། དངོས་ཟོག་དང་ཞབས་ཞུ་སྒོ་ཁྲལ་འོག་ལ་ངེས་པར་དུ་དེབ་སྐྱེལ་གནང་དགོས་འདུག GST registration ངེས་པར་དུ་གནང་དགོས་འདུག་མངའ་སྡེ་ནང་ཁུལ་ལ་མངའ་སྡེ་གཅིག་ནས་གཅིག་ལ་ཚོང་རྒྱག་མཁན། དཔེར་ན་ཆ་བཞག་ན་དགུན་ཚོང་རྒྱག་མཁན། ང་ཚོ་སུད་ཚོང་རྒྱག་མཁན་ལྟ་བུ་ཡིན་པ་ཡིན་ན་མངའ་སྡེ་གཅིག་གི་ནས་གཅིག་ལ་ཚོང་རྒྱག་གི་ཡོད་དུས་ཙམ་པ་ལ། GST registration དེ་ངེས་པར་དུ་གནང་དགོས་འདུག་ཕྱི་རྒྱལ་ཁག་ཏུ་གཏན་སྡོད་གནང་མཁན། ཕྱི་རྒྱལ་ཁག་ཏུ་གཏན་སྡོད་གནང་མཁན་ཞུ་ན་རྒྱ་གར་ནང་ལ་སྐབས་སྐབས་སླེབས་ནས་ཚོང་རྒྱག་མཁན་དེ་འདྲ་ཡིན་པ་ཡིན་ན། NRI དེ་འདྲ་ཞུ་ད། Non Resident of India དེ་འདྲ་ཡིན་པ་ཡིན་ན། GST registration ངེས་པར་དུ་གནང་དགོས་འདུག་དེ་ནས་དྲ་ལམ་ཐོག་ནས་ཚོང་རྒྱག་མཁན་ཡིན་པ་ཡིན་ན། དྲ་ལམ་ཐོག་ནས་ཚོང་ལབ་ན་e-commerce དེ་འདྲའི་ལ་ཚོང་རྒྱག་མཁན་ཡིན་པ་ཡིན་ན། GST registration དེ་ངེས་པར་དུ་གནང་དགོས་འདུག་ད་གོང་དུ་ཞུས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཚོང་འབབ་དེ་སྒོར་40དང་དམིགས་བསལ་གྱི་ས་གནས་ལ་སྒོར་20དེ་འདྲའི་ཆགས་འདུག་ག་རེད། དེ་ལ་འགྱུར་བ་ཞིག་འགྲོ་སྲིད་པ་རེད། དེ་རྣམ་པ་ཚོ་ལ་དོ་སྣང་གནང་ཡས་ཀྱི་གལ་ཆེན་པོ་རེད་ཤག་ད་དངོས་ཟོག་དང་ཞབས་ཞུའི་སྒོ་ཁྲལ་དེ་དངོས་ཟོག་ཉོ་ཚོང་གང་འདྲ་ཞིག་ལ་སྤྲོད་དགོས་སམ། དེ་ངས་དྲི་བ་དང་པོ་དེ་ལ་ལན་ཕུལ་བ་ནང་བཞིན་རེད། དངོས་ཟོག་ལྟ་བུ་ཡོད་པ་ཡིན་ན་དངོས་ཟོག་ཉོ་མཁན་དང་འཚོང་མཁན་གཉིས་ཀ་ཡོད་ཀྱི་བྱས། ཅ་ལག་ཉོ་མཁན་དང་འཚོང་མཁན་གཉིས་ཀ་ཡིས་སྤྲོད་དགོས་བྱས། ཞབས་ཞུ་ཡོད་པ་ཡིན་ན་ཞབས་ཞུ་མཁོ་འདོན་དང་བྱེད་མཁན་དང་བྱ་ཡུལ་གཉིས་ཀ་ཡིས་སྤྲོད་དགོས་བྱས། དེ་མིན་པ་ཡིན་ན་དངོས་ཟོག་དང་ཞབས་ཞུ་གཉིས་ཀ་ལ་མཁོ་འདོན་བྱས་པ་ཡིན་ན་དེ་གཉིས་ཀ་ལ་སྤྲད་དགོས་ཆགས་འདུག་དངོས་ཟོག་དང་ཞབས་ཞུ་སྒོ་ཁྲལ་དེ་དངོས་ཟོག་དང་ཞབས་ཞུ་ཆ་ཚང་ལ་སྤྲོད་དགོས་སམ། དེ་ཆ་ཚང་ལ་སྤྲོད་དགོས་ཀྱི་མི་འདུག་དཔེར་ན་ཆ་བཞག་ན་འོ་མ་བྱས། ཚལ་བྱས། ཤིང་ཏོག་བྱས། ཐུམ་སྒྲིལ་མ་བྱས་པའི་ཅ་ལག་དེ་གས་ལ་GST སྤྲད་དགོས་ཀྱི་མི་འདུག་ཐུམ་སྒྲིལ་མ་བྱས་པ་ལབ་ན་པེ་ཀེཇ་མ་བྱས་པའི་གི་ཅ་ལག་དེ་འདྲ་ཡིན་པ་ཡིན་ན་GST སྤྲད་དགོས་ཡ་མི་འདུག་ད་ལྟའི་ཆ་ལ་གཏན་འབེབས་ཡོད་པའི་ GST གི་བརྒྱ་ཆ་ག་ཚོད་རེད་ཞེས་ཞུས་ན། བརྒྱ་ཆ་ཁག་ལྔ་ཅིག་ཆགས་འདུག་ཀླད་ཀོར་བྱས། ལྔ་བྱས། 12བྱས། 18བྱས། 28ཆགས་བསྡད་འདུག་ཀླད་ཀོར་ནང་ལ་ཐུམ་སྒྲིལ་མ་བྱས་པའི་ཅ་ལག་འདི་ཚལ་དང་ཤིང་ཏོག་ལ་སོགས་པའི་དེ་གའི་བརྒྱ་ཆ་ཀླད་ཀོར་བྱས། དེ་ནས་བརྒྱ་ཆ་5དེ་ནང་ལ་ཞབས་ཞུ་མཚོན་པ་ཡིན་ན་ཟ་ཁང་དེ་བརྒྱ་ཆ་5དེ་ནང་ལ་ཚུད་འདུག་བརྒྱ་ཆ་12དེ་ནང་ལ་ཐུམ་སྒྲིལ་བྱས་པའི་ཅ་ལག་དེ་འདྲ་བྱས། བརྒྱ་ཆ་18དེ་ནང་ལ་འཕྲུལ་ཆས་རིགས་ཕལ་ཆེ་བ་བརྒྱ་ཆ་18ནང་ལ་ལུས་འདུག་དེ་ནས་ཅ་ལག་རིན་ཐང་ཆེན་པོའི་གི་ཅ་ལག་ཡོད་རྒྱུ་དེ་ནི་ luxurious product ལ་རིན་ཐང་ཆེན་པོའི་ཅ་ལག་ཡོད་རྒྱུ་དེ་བརྒྱ་ཆ་28བྱས། དེ་མིན་པའི་ཨ་རག་དང་ཐ་མག་ལ་སོགས་པ་དེ་བརྒྱ་ཆ་28ནང་ལ་ཕོག་འདུག་དངོས་ཟོག་དང་ཞབས་ཞུའི་སྒོ་ཁྲལ་དེ་གང་འདྲ་བྱས་ནས་ཕོག་གི་ཡོད་དམ། ད་དངོས་ཟོག་དང་ཞབས་ཞུའི་སྒོ་ཁྲལ་དེ་ག་འདྲས་ཕོག་གི་ཡོད་ཞུས་པ་ཡིན་ན། གལ་སྲིད་ཚོང་པ་གཅིག་མངའ་སྡེ་གཅིག་ནང་ལ་ཚོང་རྒྱག་གི་ཡིན་པ་ཡིན་ན། ཞབས་ཞུ་དེ་ཁྲལ་དེ་མངའ་སྡེ་དང་དབུས་དང་མངའ་སྡེ་གཉིས་ཀ་ལ་ཕུལ་དགོས་པ་ཆགས་འདུག་དབུས་དང་མངའ་སྡེ་ལ་ཕྱེད་ཀ་ཕྱེད་ཀ་ཕུལ་དགོས་པ་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་དེ་སྔོན་8%འདྲ་བོ་ཅིག་ཕུལ་ཡ་ཡིན་པ་ན་2%དང་ཕྱེད་ཀ་དེ་དབུས་ལ་ཕུལ་ཡ་བྱས། གཉིས་དང་ཕྱེད་ཀ་དེ་མངའ་སྡེ་ལ་ཕུལ་ཡ་ཆགས་འདུག་དབུས་ལ་ཕུལ་ཡ་དེ་ལ་CGST་བྱས། Central GST་བྱས། མངའ་སྡེ་ལ་ཕུལ་ཡ་དེ་SGST། དེ་མིན་གྱི་དངོས་ཟོག་དང་ཞབས་ཞུ་སྒོ་ཁྲལ། དངོས་ཟོག་དང་ཞབས་ཞུ་དེ་གའི་ས་གནས་གཅིག་ནས་གཅིག་ལ་མངའ་སྡེ་ནང་ཁུལ་ལ་དེ་འདྲའི་གནང་གི་ཡོད་པ་ཡིན་ན་ཨ་ནི་IGST་ཞུ་གི་འདུག Interstate GST་བྱས། ཨ་ནི་UGST་ལབ་ཡ་འདུག Union Territory GST། Input Tax Credit་བྱས་ན་གང་རེད་དམ། Input Tax Credit་ལབ་ཡ་དེ་ད་དངོས་ཟོག་དང་ཞབས་ཞུ་སྒོ་ཁྲལ་GST་Registration་ཡོད་ཀྱོག་བྱས། GST Registration་ཡོད་ཀྱོག་ནང་ལོགས་ནས་Regular GST Registration་དེ་འདྲའི་གནང་མཁན་ཡིན་པ་ན་Input Tax Credit་ཞུ་ཡ་དེ་གི་ཁེ་ཕན་ལེན་ཡ་ཞིག་འདུག་དེ་Input Tax Credit་ཞུ་ཡ་དེ་ག་རེ་ཞུ་ན། ཁྲལ་གྱི་བརྒྱུད་རིམ་འདི་ནང་ལོགས་ལ་དེ་སྔོན་ཁྲལ་སྤྲད་ཚར་ཀྱོག་དེ་དེ་འདྲའི་ཚུར་ལེན་ཡ་དེ་གྱོ་འགྲོ་ཞུ་འདུག་དེ་ལེན་ཡ་དེ་ལ་Input Tax Credit་ཞུ་འདུག་དཔེར་ན་ཆ་བཞག་ན། རས་ཆ་བཟོ་མཁན་གྱི་བཟོ་གྲྭ་ཞིག་ཡོད་པ་བྱས། རས་ཆ་བཟོ་ཡའི་ཆེད་དུ་ཚོན་དགོས་ཀྱི་རེད། རྫས་སྦྱོར་དེ་འདྲ་དགོས་ཀྱི་རེད། དེ་ནས་རས་ལ་སོགས་པ་བལ་ལ་སོགས་པ་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན། དེ་གའི་ཆ་ཚང་ལ་ཁྲལ་ཅིག་སྒོར་100་ཕུལ་ཡོད་པ་བྱས། ད་ཁོ་རང་གིས་རས་ཅིག་བཟོས་ནས་རས་དེ་གོས་ལོག་བཟོ་མཁན་གྱི་བཟོ་གྲྭ་ཅིག་ལ་བཙོང་ཡིན་པ་ཆ་བཞག་པ་ཡིན་ན། དེ་བཙོང་དུས་ཙམ་པ་ལ་ཁྲལ་སྒོར་200་ཕོག་ཡིན་པ་ཆ་བཞག་ཕོག་ཡིན་པ་ཆ་བཞག་དེ་ནས་དེ་སྔོན་ཁོ་རང་གིས་ཁྲལ་སྒོར་100་ཕུལ་ཚར་ཀྱོག་དེ་ཚུར་ལེན་ཡ་ཅིག་ཆགས་འདུག་དེ་ལ་tax credit་ཞུ་འདུག་ད་ཁྲལ་ཕོག་ཡ་གི་བརྒྱུད་རིམ་དེ་ནང་ལོགས་ལ་དེ་སྔོན་སྤྲད་ཚར་ཀྱོག་དེ་ཚུར་རང་འཇགས་ལེན་ཡ་ཡོད་ཀྱོག་དེ་ལ་Input Tax Credit་ལབ་ནས་ཞུ་འདུག་ད་དེ་ལ་Input Tax Credit་བྱས། ད་དངོས་ཟོག་དང་ཞབས་ཞུའི་སྒོ་ཁྲལ་དེ་ཚོང་པ་ཚང་མ་ཚོང་ལས་ཚོང་པ་ཚོར་མགོ་རྙོག་མང་དུ་གཏོང་གི་ཡོད་དམ། ད་དངོས་ཟོག་དང་ཞབས་ཞུའི་སྒོ་ཁྲལ་དེ་ཚོང་པ་ཚོ་ལ་མགོ་རྙོག་བཟོ་གི་ཡོད་མ་རེད། དེ་སྔོན་ཡིན་པ་ན། རྒྱ་གར་ནང་ལ་ཁྲལ་འདྲ་མིན་སྣ་ཚོགས་ཡོད་རེད། CENVAT་ལབ་ཡ་འདུག VAT་ལབ་ཡ་འདུག་ད་Education Cess་རེད། དེ་ནས་ག་རེ་Sales Tax་ལབ་ཡ་འདུག་ད་Swachh Bharat་ལབ་ཡ་ད་tax་སྣ་འདྲ་མིན་སྣ་ཚོགས་ཡོད་རེད། དེ་གའི་ཚང་མ་ཁྲལ་གཅིག་ཏུ་བསྡུས་ནས་GST་ལབ་ཡ་ཞིག་བཟོས་པ་རེད། ད་དེ་ཁྲལ་གྱི་མགོ་རྙོག་པོ་མ་བཟོ་བའི་ཆེད་དམིགས་ཡུལ་གཙོ་བོ་དེ་ཚོང་རྒྱག་མཁན་རྒྱལ་ཁབ་བྱེད་ས་སྟབས་བདེ་ཡོང་ཐབས་ཆེད་དང་གཞུང་ལ་ཡིན་པ་ནས་ཁྲལ་དེ་དུས་ཐོག་ལ་རག་ཡ་གི་ཆེད་དུ་དམིགས་ཡུལ་འདྲ་བོ་ཞིག་རེད་ཤག་ཏག་ཏག་དེ་འདྲའི་རག་ཡ་གི་དམིགས་ཡུལ་གཙོ་བོ་འདྲ་བོ་ཞིག་རེད་ཤག་ད་E-way Bill་ཟེར་ན་གང་རེད་དམ། E-way Bill་ལབ་པ་ཡིན་ན། ད་ཅ་ལག་གཅིག་གི་རིན་ཐང་སྒོར་ཁྲི་ལྔ་བརྒལ་བ་ཡིན་པ་ན། ཅ་ལག་རིན་ཐང་ཁྲི་ལྔ་བརྒལ་རྒྱུ་བྱས། དེ་འོར་འདྲེན་བྱས་ཡིན་པ་ན། ས་གནས་གཅིག་ནས་གཅིག་ལ་འོར་འདྲེན་བྱས་པ་ཡིན་པ་ན་E-way Bill་དེ་ངེས་པར་དུ་བཟོ་དགོས་འདུག་དེ་ལ་དེབ་སྐྱེལ་ཡོད་མེད་ལ་མ་ལྟ་བའི་GST Registration་ཡོད་མེད་ལ་མ་ལྟ་བའི་E-way Bill་དེ་ངེས་པར་དུ་བཟོ་དགོས་འདུག་ད་E-way Bill་བཟོ་སྐབས་ལ་བཟོ་བའི་ཆེད་ལ་ཨ་ནི་ཡིག་ཆ་ཁ་ཤས་ཤིག་དགོས་འདུག་ཡིག་ཆ་ག་རེ་དགོས་འདུག་ཞུས་པ་ཡིན་ན་ཅ་ལག་ཉོ་ཡུལ་གྱི་འཛིན་ཆས། ཨ་ནི་རླུང་འཁོར་རེད། མེ་འཁོར་རེད། གནམ་གྲུ་ལ་སོགས་པའི་ཨ་ནི་གྲུ་གཟིངས་ལ་སོགས་པ་དེ་འདྲའི་ནང་ལ་ཅ་ལག་བཏང་གི་ཡོད་པ་ཡིན་ན། ངོས་འཛིན་ལག་ཁྱེར་བྱས། རླུང་འཁོར་ཡི་ནང་བཏང་གི་ཡོད་དུས་རླུང་འཁོར་གྱི་ཨང་གྲངས་བྱས། ཨ་ནི་འོར་འདྲེན་བྱེད་མཁན་གྱི་ངོས་འཛིན་བྱས། ཨ་ནི་ཡིག་ཆའི་ཨང་བྱས། ཨ་ནི་ཟླ་ཚེས་དེ་འཁོད་དགོས་དེ་ངེས་པར་དུ་གལ་ཆེན་པོ་རེད་ཤག་ད་དེ་E-way Bill་དེ་འོར་འདྲེན་བྱེད་མཁན་གྱི་ཚོང་ཁང་ཞུ་དགོས་རེད། འོར་འདྲེན་བྱེད་མཁན་གྱིས་བཟོ་དགོས་ཡ་ཅིག་ཆགས་ཀྱི་འདུག་ད་འདི་ག་བཞག་ཡ་ཡིན། ཐུགས་རྗེ་གནང་། ལེ་ཚན་རྗེས་མ་ནང་མཇལ་ཡོང་།